རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ངའི་མིང་བསམ་གྲུབ་ལབ་ཀྱི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ཡ་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ག་རེ་སྟོན་གྱི་ཡིན་ཞུས་པ་ཡིན་ན། ང་ཚོ་ཨ་ནི་Kali machine ནང་ལོགས་ལ་ཡ་SSH ག་འདྲས་བྱེད་དགོས་ཡོད་མེད། འདི་ཡ་root privilege། Root privilege ལབ་དུས་ང་ཚོ་ཐོབ་ཐང་དང་མ་སོང་ནས་ཆེ་ཤོས་དེ་ནང་ལ་ཡ་བེད་སྤྱོད་བཏང་མཁན་གྱི་མི་འདྲ་མི་འདྲ་ཡོད་རེད། དེ་ལ་root དེ་ང་ཚོ་གི་ད་རྩེ་ཐོག་ཏུ་ཤོར་ར་འོ་དེ་རེད། ད་འདི་ལ་དཔེ་བྱས་ན་འདི་ལ་root རེད། ཨ་ནི་འདི་ནང་ནས་འདི་ངེད་ཀྱི་machine འགྲོ་ཆེ། ཁོ་རང་གི་IP address དེ་ག་རེ་ལབ་ན། འདི་ལ་སི་ན་འདི། ETH1ལབ་ཤོ། འདི་ལ་ཡ་ཨ་ནི་འདི་རེད་ཤག་ཁ་སང་། mouse དེ་འདི་ལ་ཡག་པོ་ཕྱིན་འདུག་ཨ་ནི་ཁྱད་པར་མི་འདུག 192 168 56 82། འདི་རྣམ་པ་ལྷན་རྒྱས་ཚོས་གཟིགས་རོགས་གནང་། འོ་འདི་ངེད་ཀྱི་ད་པར་ཊི་ལ་ང་ཚོ་client ད་དཔེ་བྱས་ན་ང་ནམ་རྒྱུན་Ubuntu འགྲོ་དང་Mac འགྲོ་ཡིན་ན་ང་ཚོ་འདི་ལ་SSH ལབ་ཤོར་ར། ད་Windows ཡིན་ན་ང་ཚོ་འདི་རེད་ཁ་སང་། དེ་ན་ཁྱེད་རང་འདི་བྲིས། ཨ་ནི་port ཉི་ཤུ་རྩ་གཉིས་བྱས། ཨ་ནི་འདུག་བྱས་པ་དང་ནམ་རྒྱུན་ང་ཚོ་ཨ་ནི་username དང་password བྲིས་ས་སླེབས་ཀྱི་རེད། དེ་ལ་ཁྱེད་རང་username བྱས། ཨ་ནི་password དེ་བྲིས། ཨ་ནི་འདུག་བཟོས་དུས་པ་ཁ་ཐུག་username ལ་འཛུལ་དགོས། ད་ཡིན་ནའི་ང་ཚོ་རྟག་པར་རེ་ཞིག་access deny access deny ནང་ལོགས་བཏང་དགོས་མ། མ་བཏང་དགོས་དུས་ད་འདི་ནང་ལ་ཡ་དཀའ་ངལ་ཆེ་ཤོས་ཤིག་ག་རེ་རེད་ལབ་ཞུས་པ་ཡིན་ན། ད་ང་ཚོ་དེ་འདྲ་རེད་ཤག་ཁ་ལོག་ལ་ང་རང་ལས་བློ་སྐྱེད་འགྲོ་ཤག་སོང་། འདི་ངས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྟོན་དགོས་བསམ་སོང་། དེ་ནང་ལ་ཡ་སྤྱིར་བཏང་འདི་ཡོད་རེད་ཁ་སང་། ངས་མ་རྩ་ནང་ལོགས་འཛུལ་བཞག་པ་ར་གང་ནས་ཤེས་འདུག་ཁ་ཐུག་གང་ནས་རེ་བཟོ་ཡོད་རེད། ཨ་ནི་SSH ལ་ཡི་folder ཞུ་རེད། ད་folder འདི་ནང་ལོགས་ལ་མར་ལྟ་བར་འགྲོ་བས་ན་དེ་འདྲའི་file འདི་འདྲ་མང་པོ་ཡོད་རེད། ཨོ་འདི་འདི་ཕྱིར་བཏང་ཡིན་ན་རྣམ་པ་ལྷན་རྒྱས་ཚོས་གཟིགས་ཐུབ་ཡིན་ན། ཨོ་ད་འདི་ངས་ཕྱིར་བཏང་ཐུབ་མ་སོང་། ད་ཡིན་ནའི་ཁྱད་པར་མི་འདུག་ངས་འདི་HD ནང་བླུགས་ཡིན། ཐོན་ཆེ་ཤོས་ཤོས་ར། དེ་ནང་གཟིགས་ན་འདི་གའི་SSH config ལབ་ཤོར། ང་ཚོ་ཡིན་རྒྱུ་configuration file ལབ་ཀྱི་ཡིན་པ་ནང་ལོགས་སྒྲིག་ཡས་འགྲོ་ཤོར་ར། དཔེ་བཞིན་འདི་ནང་ལ་ཡ་ད་གཉིས་ཀྱི་ཁྱེད་རང་ལ་ཡ་མགོ་འཐོམ་བཅུག་ག་རེ་མགོ་འཐོམ་བཅུག་ལབ་ན་SSH underscore ད་ལྟ་ཆེ་ཐག་རེད་ཤོར། དེ་རྗེས་config ལབ་ཅིག་དང་SSHD config ལབ་ཤོར། SSH underscore config དང་SSHD underscore config བར་ཁྱད་པར་ག་འདྲ་རེད་ཤག་ལབ་ན། ང་ཚོ་client དང་server ལབ་ནས་ནམ་རྒྱུན་computer ནང་དེ་ཡོད་ར། འོ་དེ་SSH underscore config ལབ་དེ་client ཁྱེད་རང་གི་Kali machine ནས་མི་གཞན་པ་ཅིག་གིས་ཨ་ནི་server ལ་ཡ་connection བྱེད་པར་འགྲོ་བ་ཡིན་ན། ཨ་ནི་ཁྱེད་རང་དེ་ནང་ནས་སྒྲིག་ཡས་དཔེ་བྱས་ན་port number དང་ཚང་མ་སྒྲིག་ཡས་འགྲོ་བ་ཡིན་ན་SSH underscore config ནས་སྒྲིག་ཡས་བྱས། ད་གལ་སྲིད་ཁྱེད་རང་གི་machine ཤོར་ར་ཁྱེད་རང་གི་computer དེ་server བཟོས་ཡིན་པ་ཆ་བཞག་ན་ཨ་ནི་SSHD ནང་ལ་འགྲོ་བ་དང་ཡང་ཤོར་ར། ད་དཔེ་བྱས་ན་ད་ངའི་Kali Linux དེ་ངའི་དེ་server བཟོས་ཡོད། Server བཟོས་སོང་ཙང་ངས་དེ་ལ་ཡ་nano། ད་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ད་ནི་ངས་དེ་root སོང་ཙང་ངས་nano ཁ་ཐུག་བྲིས་དགོས་རེད། ཤེས་མི་འདུག་གལ་སྲིད་ཁྱེད་རང་root མིན་པ་ཆ་བཞག་ན་ག་རེ་བྲིས་དགོས་རེད་ལབ་ན་དོན་ལ་sudo SUDO sudo བྱས་nano SSHD underscore config བྱས་ནང་ལ་འཛུལ། ད་དེ་ནང་ནས་གལ་ཆེ་ཤོས་ཤིག་ག་རེ་བཤད་ན་ང་ཚོ་དེ་དཔེ་ཆ་བཞག་ན་མི་ཁ་ཤས་ཀྱིས་བདེ་འཇགས་ཀྱི་ཆེད་དུ་port number དེ་22མ་བཟོས་བྱས་port number དེ་ཁྱེད་རང་ག་རེ་འདོད་པ་ཡིན་ན་བཟོས་ཡོད། ད་ཡིན་ནའི་ང་དེ་རིང་གཙོ་བོ་དེ་སློབ་སྟོན་བྱས་དེ་འདི་མེད་བྱས་ཙང་ངས་འདི་འགྲིག་གི་མེད་འགྲོ། དེ་འགྲིག་ན་ལས་སླ་བོ་རེད། དེ་ལམ་སང་ཁ་ཐུག་ཨང་གྲངས་དེ་འགྲིག་བྱས་པ་མི་ཚང་མ་དེ་ནས་བྱས། དེ་ལ་ཟེར་ན་འདི་permit root login ལབ་ཤོག་འོ་དེ་ཁྱེད་རང་གི་ག་དོན་ལ་hashtag ལབ་ཡོད་དོ། གཅིག་དང་པོ་གྲུ་བཞི་འགྲོ་ཤོག་ད་དེ་མེད་པ་བཟོ། དེ་མེད་པ་བཟོས་ན་ཁ་ལོག་ནས་དེ་ལས་ཀ་བྱེད་ཆོག prohibit password ལབ་ཤོག་ལ། འོ་དེའི་ཚབ་ཏུ་ཡ་ཁྱེད་རང་གི་yes ལབ་ནས་རྒྱབ་ཤོག་ང་ཚོ་དེ་permit root login བྱས། དེའི་རྗེས་ལ་མར་ཕྱིར་ཐོན་དུས་control X ཨ་ནི་enter ཞུས་ན། ཨ་ནི་རྗེས་ལ་right click གནང་ད་ར། ཨ་ནི་ཁོ་རང་ཚོ་བྱས་ཤོག་ཨོ་ཁེ། ད་དེའི་རྗེས་ལ་ཡ་ག་རེ་བྱེད་དགོས་ལབ་ན་ལམ་སང་ཁྱེད་རང་ཕྱག་ལས་གནང་ག་འགྲོ་ད་ཕྱག་ལས་འདི་ཁོ་བརྗེ་པོ་ཐེབས་མེད་ཙང་ལམ་སང་ལས་ཀ་བྱེད་ཐུབ་མ་རེད། ད་དེ་ལ་ག་རེ་བྱེད་དགོས་ལབ་ན་སྤྱིར་བཏང་ལས་སླ་ཤོས་བྱས་ན་service SSH restart བྱེད། Restart ལས་ཀ་དེ་འགོ་ནས་བྱེད་རོགས་བྱེད། ཨོ་ཁེ། ད་འདི་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ང་ག་བ་པར་ཊི་ནང་འགོ་ནས་འཛུལ། ད་ཅིའི་ནང་ང་ཚོ་འཛུལ་ཆོག་མི་འདུག་ད་192.68.56.102། root བྱས། ཁྱེད་རང་password ལེན་ན། ད་ད་ཅི་འཛུལ་མ་ཐུབ། ད་ང་ད་ཅི་འཛུལ་ཐུབ་སོང་། བྱས་ཙང་ད་ང་འདི་ལོག་ག་ལེ་དེ་ཆུང་བཏང་མེད་བཟོས། ཨོ་ཁེ། ད་འདི་ཅི་ང་clear བྱས་ཨ། ད་འདི་བྱས། ད་ཡིན་ན་ལས་སྤྱིར་བཏང་འདི་བྱས་ད་ལས་སླ་བོ་རེད། དེ་ལས་ད་ཡིན་ན་ལས་ད་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་འདི་གཅིག་པོ་མིན་པ་ཞིག་འདི་ག་སྣོན་པ་ཅིག་སྟོན་དགོས་བསམ་སོང་། སྣོན་པ་ག་རེ་ལབ་ན་སྤྱིར་བཏང་ང་ཚོ་ཡིག་ཆ་ཁག་ད་དཔེ་བྱས་ན་ཁྱེད་རང་system administrator ལབ་འདུག system administrator། འོ་འདི་སྤྱིར་བཏང་ག་རེ་computer གི་ལྟ་རྟོག་བྱེད་མཁན་དང་འགན་ལེན་ལེན་མཁན་ཞིག་དམིགས་བསལ་བདེ་འཇགས་དང་འདི་ཡིན་ན། ཨ་ནི་ཁྱེད་རང་ཏག་ཏག་ཡིག་ཆ་འདྲ་མི་འདྲ་ཡོང་སྲིད་རེད། ཡིག་ཆ་དེ་ཚོ་ནང་ལོགས་ལ་མི་དེ་ཚོས་འགྱུར་བ་བཏང་འདི་བཏང་མི་འདུག་ཡང་ནས་ཡང་དུ་ལྟ་དུས་ཙམ་པ་ལ་ཡ་དཀའ་ལས་ཁག་པོ་ཡོད་ར། ད་དེ་ལ་ངས་ད་རེས་ཀྱི་command གཅིག་བཤད། Command དེ་མིང་ལ་cut ལབ། ངས་ད་ལྟ་cut དང་cat བེད་སྤྱོད་བཏང་བྱས་རྣམ་པ་ལྷན་རྒྱས་ཚོ་ལ་སྙིང་རྗེ་མོ་ཞིག་གཏོང་དགོས་བསམ་སོང་། རྒྱུ་འདི་རེད། Cut བྱས་cat། ཀར་དང་ཀེཊ་སྒང་ལ་མང་པོ་མཁྱེན་མཁན་གྲུབ་པ་ཡིན་ན་ཡང་འདི་བྱས་ན་འགྲིག་དོན་དེ་མེན་ལ་ཞུ་ར། སྐར་མ་300་འདུག་སེ་བྲིས་བཞག་དེ་རིང་ང་ཚོ་སྦྱང་ཡ་གཙོ་བོ་དེ་དོན་གསུམ། ཨོ་ཁེ། མེན་དེ་ག་རེ་ལབ་ན་ང་ཚོ་དཔེ་མཛོད་འགྲོ། ད་དཔེ་བྱས་ན་ཁྱེད་རང་ཀར་སྒང་མང་པོ་མཁྱེན་མཁན་གྲུབ་ཡོད་མེད་ན་མེན་ཀར་བྱས་ད་ཨ་ནི། ཨོ་ཁེ། དེ་ནང་ལ་ཀར་ལབ་རྒྱུ་འདི་འདི་ཡོད་རེད། འདི་འདི་ཡོད་རེད། ཚང་མ་བྱས། དེ་མ་ཐོན་ན་ཁྱེད་རང་ཁ་ཐུག་ཁིའུ་ལེན་ན་ནི་འགྲིག་ཁིའུ་ལེན། ད་དཔེ་བྱས་ན་ཡང་ཀེཊ་སྒང་མཁྱེན་གྱི་མེད་ན་མེན་ཀེཊ། ཀེཊ་སྒང་དུ་མང་པོ་ཡོང་རྒྱུ་ཤོག་ད་ཡིན་ན་ངས་མེན་སྒང་མེན་ཡོད་མེད་འདི་ཧ་གོ་མ་སོང་། ངས་ཅིག་བརྟག་དཔྱད་བྱེད་དགོས་ར། ཨོ་མེན་ལས་མེན་མེན་སྒང་མེན་འགྲོ། ཨོ་སྙིང་རྗེ་མོ་ཞིག་ཁིའུ། ཨོ་ཁེ། དེ་གཙང་མ་བཟོས། ད་དེ་རིང་ངས་ག་འདྲའི་ད་དཔེ་ཆ་བཞག་ནས་ཞུ་ཡིན། ད་དཔེ་ཆ་བཞག་ན་ང་ཚོ་ཁྱེད་རང་ལ་ཡང་ཡིག་ཆ་དཔེ་ཆ་བཞག་ཨེ་འདྲ་ཡོད་པ་ཆ་བཞག་ཀེཊ་ལབ་ན་སྤྱིར་བཏང་ཀེཊ་གི་དོན་དག་གཙོ་བོ་དེ་ག་རེ་ལབ་ན་འདི་ལབ། ཡིག་ཆ་དེ་མར་སྟོན་རོགས་གྱིས་ལབ་ཤོག་སྤྱིར་བཏང་འདི་ཀོན་ཀེ་ཊི་ནེ་ཤན་ལབ་ན་གཅིག་གཅིག་སྦྱར་ཡས་འགྲོ་ད་ཙག་ཐུང་མང་པོ་བེད་སྤྱོད་མང་པོ་བཏང་ཡས་ལུགས་སྲོལ་ཡོད་རེད། དེ་ལས་ང་ཚོ་མང་ཆེ་ཤོས་འདི་པི་རིན་ཊི་ལབ་ན་ཨ་ལོས་མོ་སི་ནས་ཨིན་ཇིའི་ཚིག་སྟབས་བདེ་བོ་ཡིན་ན་ཌིས་པི་ལེ་ལབ་ཤོག་ང་ཚོ་མར་སྟོན་རོགས་གནང་། ང་འགྲེམས་སྟོན་བྱེད་རོགས་བྱེད། དཔེ་བྱས་ན་ང་དེ་ནང་ལོགས་ལ་ཡ་གི་ཡིག་ཆ་པ་སི་ཝར་ཌི་ལབ་ཤོག་དེ་ང་མར་སྟོན་རོགས་གནང་ལབ་ཤོག་ཁོང་ཚོ་འདུག་སྟོན་ཡོང་ཤོག་ད་ཡིག་ཆ་དེ་མར་སྟོན་དུས་ད་དེའི་སྒང་ལ་ཡ་ངས་ག་རེ་བྱས། ད་རེས་ཀར་ལབ་དེ་བེད་སྤྱོད་བཏང་བྱས་ག་རེ་སྟོན་ཡིན་པ་ལབ་ན། ད་ལྟ་ང་ཚོ་དཔེ་དེ་ཨེ་ཊི་སི་པ་སི་ཝར་ཌི་དེ་དཔེ་བཞག་ད་ཡིན་ན་ཁྱེད་རང་ཡིག་ཆ་ག་རེ་བེད་སྤྱོད་བཏང་ནའི་འགྲིག་གོ། ད་ཀར་བྱས། དེའི་ནང་ཨེ་ཊི་སི་པ་སི་ཝར་ཌི་དེ་ང་ཀར་བྱས་ཡིན། ཀར་བྱས་བྱས་དེའི་ནང་ལོགས་ཀྱི་ཕིལ་ཌི་དང་པོ་ད་དཔེ་བྱས་ན་དེ་ནང་ཨེག་ཊིབ་ཡུ་ཟར་ནེམ་རྐྱང་རྐྱང་། ད་ངའི་གི་ཀམ་པིའུ་ཊར་ནང་ལ་ཡ་མི་ཐེབས་ཐེབས་ཀྱི་ཡུ་ཟར་ནེམ་ག་ལོ་རེད། ཐོ་འགོད་མ་བྱས་པ་ལ་ཡ་འདྲ་མ་འདྲ་ཡོང་སྲིད་ར། ཨ་འདི་མ་ཡོང་བའི་ཆེད་དུ་ངས་ཐེངས་མ་དང་ཤོས་ངའི་ཀམ་པིའུ་ཊར་ནང་ལ་ཡ་སར་ཝར་སེ་ཊ་ཨབ་བྱས་ཚར་བ་དང་ངས་ཡུ་ཟར་ནེམ་ཞིག་ལེན་གྱི་ར། ཨོ་ཁེ། ཡུ་ཟར་ནེམ་ཞིག་ལེན། དེ་ནང་ལ་F1ལབ་ན་འདི་ལ་འོ་ད་ཕིལ་ཌི་1། གལ་སྲིད་ཁྱེད་རང་མཁྱེན་གྱི་མེད་པ་བྱས་ན་མེན་ཀར་བྱས་ལ་ལམ་སང་ཐོན་གྱི་རེད། ཨ་ནི་ཌི་ལི་མི་ནེ་ཊར་ཕིལ་ཌི་1ཡིན། ཕིལ་ཌི་1གི་ཌི་ལི་མི་ནེ་ཊར་ལ་ང་ཚོ་ནམ་རྒྱུན་ཀོ་མ་འགྲོ་ད་འདི་འགྲོ་རྟགས་ཤོར་ར་འོ་འདི་ལོ། ད་འདི་བུ་དོ་ཡིན། ཨ་ནི་འདི་ནང་ལོགས་དེ་ད་ང་ལ་ཡ་ག་རེ་དགོས་ཡོད་ལབ་ན། ང་ལ་ཡ་ཚང་མ་ལོ། ཕལ་ཆེར་ངས་འདི་ག་ནས་བཞག་ན་ཡག་པོ་ཡིན་ན་འདི་ག་མ་བཞག་ད་ཡིན་ན་ངས་ཁྱེད་རང་ལ་ཡ་འདི་བྱིན་ཕར་ས་ངས་འདི་ཌེ་སི་ཊོབ་སྒང་འགྲོ་བཞག་ན་ཌེ་སི་ཊོབ་སྒང་འགྲོ་ནས་ཡིག་ཆ་དུམ་བཞག་ན་འདི་ཡག་འགྲོ། ད་ཅི་ད་རང་ཆར་ད། ཀར་ཨེ་ཊི་སི་པ་སི་ཝར་ཌི་ཨ་ནི་དེའི་རྗེས་ལ་ཡ་F1 ཕིལ་ཌི་1བྱས། ཕིལ་ཌི་1གཅིག་པོ་དགོས་ཡོད། ཕིལ་ཌི་1དེ་ཡུ་ཟར་ནེམ་རྐྱང་རྐྱང་རེད། ད་ངས་ཁྱེད་རང་ལ་ཡང་མིན་གཅིག་སྟོན་ཞིག་ནས་ཡོད། ཁ་ཅིག་ན་ངས་འདྲ་མི་འདྲ་བྱས་དེ་ནས་ང་རང་ཤེས་ཡིན་ནའི་རྣམ་པ་ལ་ངས་བསམ་བློ་ཐོངས་ཞུས་བཞག་འདུག་དེ། དོན་སུ་དོན་དོན་ཚང་དེ་ཡུ་ཟར་ནེམ་རེད། ཌི་ལི་མི་ནེ་ཊར་ལབ་ནས་འདིར་དེ་རྟགས་དེ་སླེབས་འདུག་དེ་ཡུ་ཟར་ནེམ་ཡུ་ཟར་ནེམ་དེ་ནང་ལ་ཡ་ད་བེད་སྤྱོད་བཏང་ཡུ་ཟར་ནེམ་ཚང་མ་དང་པོ་ང་ཚོ་ཕིལ་ཌི་དང་པོ་ཤོར་ར་F1བྱས་པ་ཡིན། ག་ལ་འོ་ལབ་ན་ཕིལ་ཌི་དང་པོ་ལ་དེ་ཡུ་ཟར་ནེམ་རྐྱང་རྐྱང་སྟོན་དགོས་ར། ད་དཔེ་བཞིན་ངེད་ཀྱི་ད་ལྟའི་ང་རང་རང་གི་བཟོས་རྒྱུ་རི་སར་ཆར་ལབ་ནས་ཅིག་བཟོས་བཞག་ཡོད། རུཊ་ནང་ལོགས་ཡོད་ར། ད་གཞན་པ་ནོར་ད་སིས་ཊེམ་གྱི་ཡུ་ཟར་རེད། ད་འདི་ག་ཐོས་པ་ག་རེ་ལས་མིན་ངས་ཧ་གོ་གི་བྱས་ལ་ཡོད་ར། ཨོ་ཁེ། ངའི་ཐོག་ནས་རི་སར་ཆར་དེ་བཟོས་རེད། འདི་མང་པོ་ཡོད་ར། ད་འདི་དང་པོ་དེ་ཕིལ་ཌི་1། ཕིལ་ཌི་1དེ་ཀམ་པིའུ་ཊར་གྱི་འགོ་ཚུགས་མེད་པ་བྱས་ཤེ་ན་ཌི་ལི་མི་ནེ་ཊར་ངས་ཌི་ལི་མི་ནེ་ཊར་ནང་རྟགས་དེ་བླུག་གི་འདུག་དེ། རྟགས་དེ་བླུག་དུས་ག་ལ་འོ་ལབ་ན། SSHD དེ་ཡུ་ཟར་ནེམ་ཡིན། ང་ཕིལ་ཌི་1ཡིན། ཌི་ལི་མི་ནེ་ཊར་དེ་ནས་རྫོགས་ཡིན་ད་ལབ་ཤོག་འོ་དེ་ལ་ད་དཔེ་བཞག་ནས་དེ་འོ་དེ་ལ་ད་རང་ནས་ཡ་སྟོན་སྟོན་པ་བྱས་པ་ན་ཨིན་དེ་རེད། ཀར་ཨེ་ཊི་སི་པ་སི་ཝར་ཌི་དེ་ནང་ང་ཕིལ་ཌི་1ཡུ་ཟར་ནེམ་དང་པོ་དེ་ཡིན་ན་ཡུ་ཟར་ནེམ་གཅིག་པོ་དགོས་ཡོད། ཨ་ནི་གལ་སྲིད་ཁྱེད་རང་འགོ་ཚུགས་མེད་པ་བྱས་ཤེ་ན་ངེད་ཀྱི་ཌི་ལི་མི་ནེ་ཊར་དེ་ག་རེ་ཡིན་པ་ལབ་པ་ཡིན་ན། ཨ་ནི་དེ་ཡིན་ད་ཌི་ལི་མི་ནེ་ཊར། འདིའི་རྗེས་ལ་ངའི་ཕའིལ་དེ་མིང་ག་རེ་ཡིན་པ་ལབ་ན། ད་འདི་ནང་ཚང་མ་དེ་སིས་ཊེམ་ཡུ་ཟར། སིས་ཊེམ་ཡུ་ཟར་དེ་ཡིན། ངས་དེ་ཊེག་སི་ཕའིལ་བཟོས་ཡིན། བྲིས་སོང་། Oh, no such file or directory. Okay. སྐར་མ་གཅིག་ཞུ་ན། Delimiter system. Cut D, no such file. Okay, དེ་པོ་ལ་ཡ་སི་པེ་སི་མེད་པ་ཡིན་ན། ཨོ་ཁེ། ཁྱེད་རང་འདུག་སྐར་མ་གཅིག་ཞུ་ཨ་ནི་དེ་ལ་ཡང་ད་པོ་སི་བྱས། འོ་རྣམ་པ་ལྷན་རྒྱས་ཚང་མ་དགོངས་པ་ཁྱོན་ནས་མ་ཚོམ། ངས་དེ་ལ་ཡ་དེ་ཆུང་ཆུང་ཞིག་ལྷག་བསྡད་ཤག་དེ་མདུན་ལ་དེ་འདུག་སླེབས་དུས་ཙམ་པ་ལ་ད་ག་ལབ་དགོས་ལབ་ན། ཀེཊ་བྱས་ར་ནས་ཀེཊ་བྱས་སིས་ཊེམ་ཨེཌ་མི་ནིས་ཊི་རེ་ཊར་དེ་སོར་ཊི་ཅིག་བྱས་བཞག་ར། སོར་ཊི་བྱས། དེ་ནས་ངས་དེ་བྱས་ག་ལབ་དགོས་རེད། WC word count ང་ལའིན་བསྟན་ཡ་ག་ཚོད་ལའིན་ལབ་དུས་ད་རེ་རེ་ནང་ལ་ཡ་མི་རེ་རེ་རེ་མ་གཏོགས་ཡོད་མ་རེད། ལའིན་ཚང་མ་ཞུ་དུས་མི་ཁྱོན་བསྡོམས་བེད་སྤྱོད་བཏང་མཁན་ག་ཚོད་འདུག་ལབ་ན་མི་55། འདི་སི་ན་འདི་མཁྱེན་སོང་། WC ལབ་ན word count། ངས་ཕལ་ཆེར་འདི་ག་འབྲི་ནས་ཡིན་པས། Okay. Word count བྱས། Okay, འདི་བྱས་བཏང་ཡང་། འདི་བྱས་བཏང how to enable གང་འགྲོ། WC དེ་བེད་སྤྱོད་བཏང་། འདི་ང་ཚོ word count བྱས། ཨ་ནི་དམིགས་བསལ་དེའི་འོག་ལ་ང་ཚོ་སོར་ཊི་བྱས། སོར་ཊི་ལབ་དུས་ང་ཚོ་ཨལ་ཕ་བེ་ཊི་ཀལ་ནུ་མེ་རི་ཀལ་ལབ་ནས་ང་ཚོ་ཡི་གེ་གོ་རིམ་གཞིར་བཟུང་ད་འདི་སོར་ཊི་བྱས་ཤོག་ལ། འོ་དེ་སོར་ཊི་བྱས་ནས་55། ད་འདི་ངས་ཐེངས་མ་དང་པོ་ཕའིལ་དང་པོ་དེ་བཟོས་ཚར། ཕའིལ་དང་པོ་དེ། ད་དེའི་རྗེས་ལ་ཡ་དཔེ་ཆ་བཞག་ན་ད་བདུན་ཕྲག་ཡིན་ན་རེད་འདྲ་འདུག་ཡང་མིན་ན་གཟའ་འཁོར་གཅིག་གཅིག་ནང་ལ་ཡིན་ད་ཟླ་བ་གཅིག་གཅིག་ནང་ལ་ཡང་ཁྱེད་རང་གིས་བརྟག་དཔྱད་བྱེད་དགོས། བརྟག་དཔྱད་བྱེད་དུས་ད་ང་ཟླ་བ་གཅིག་གཅིག་རེད་ད། ཟླ་བ་གཅིག་གཅིག་ལ་ངས་མར་ད་ང་སིས་ཊེམ་ཨེཌ་མི་ནིས་ཊི་རེ་ཊར་དེ་རང་ཅག་གི་ལྟ་ཡིན། F བྱེད་ཡིན། མའི་ནས་K དེ་བྱེད་ཡིན། འདུག་སེ་ལྟ་གི་ཡིན། དེ་ཡང་བསྐྱར་ཁོ་ནས་སིས་ཊེམ་དེ་བྱེད་ཡིན། དེ་ངས་ཐེངས་མ་ག་རེ་ཡིན་པ་ལབ་ན་སེར་ཝི་སི་གཉིས་པ་དེ་ཡིན། ཨོ་ཁེ། ད་ཡང་ངས་གུ་གལ་ཆེ་གོ་བརྡ་ལོས་མི་འདུག་ཨོ་ཁེ། གོ་བུ་མོ་ཚོ་དེའི་སྐོར་དེ་ལ་ཡ་སི་པེ་སི་དེ་མེད་པ་བྱས། Invalid command script. Okay. པ་སི་ཝར་ཌི་དེ་བྲིས་བྱས། ད་རང་དཀའ་ངལ་ཁྱད་མི་འདུག་ཨོ་ཁེ། བྲིས་ཐུབ། 006། བྲིས་སོང་། -F1 -d མཉམ་དུ་སྦྱར། ཨོ་ཁེ། ད་འདི་བྱེད་དུས་ག་རེ། ཕའིལ་དང་པོ་དང་གཉིས་པ་བྱས་སོང་། ད་འདི་ནས་ད་ང་ཚོ་རྐང་གཅིག་གཅིག་བྱས་ནས་དཔེ་ཆ་བཞག་ན་ད་ངས་cat བྱས་ནས་སིས་ཊེམ་ཡུ་ཟར་ཨ་ནི་002ནང་ལ་ཡ་འདུག་སེ་ལྟ་བསྡད་ན་ད་ངས་མང་པོ་ཞུ་ཡོད་རེད། ང་ག་ཚོད་བར་དུ་བསྐྲུན་བསྡད་ཡོད་རེད། ད་ད་ལྟ་འདི་ལ་ད་50ཙམ་ཙམ་འགྲོ་ཞིག་ར། ད་དེ་ནས་ད་ཁྱེད་རང་སིས་ཊེམ་ཆེན་པོ་སར་ཝར་ཆེན་པོ་ཞིག་ལྟ་ཡིན་ན་ད་མང་པོ་ཞུ་དགོས་ར། དེ་འདྲའི་མ་དགོས་པའི་ཆེད་དུ་ཀོ་མན་ཌི་ག་རེ་ཌི་ཕ་རེན་སི་དེ་ང་བཤད་རོགས་བྱེད། ཌི་ཕ་རེན་སི་ག་རེ་བཤད་རོགས་བྱེད་ན་ང་ཚོ་འདི་ནང་ལ་ཡ་སིས་ཊེམ་ཡུ་ཟར་དེ་འདྲའི་ཅིག་དང་སིས་ཊེམ་ཡུ་ཟར་ཟི་རོ་དེ་འདྲའི་གཉིས་བར་ལ་ཡ་ཁྱད་པར་འདུག་ཨོ་ཁྱད་པར་ཁོ་རང་མི་འདུག་ཁྱད་པར་མེད་པས་ན་ཝར་ཌི་ཀའུན་ཊི་དེ་ལ་ཡ་དེ་གཉིས་ལ་ངས་བྱེད་དུས་50ག་ཚོད་ཡོད་འདྲ་ཅིག་ཡིན་པ་ང་ཚོ། འོ་དེ། ངས་དང་པོ་ངས་སྤྱིར་བཏང་ཝར་ཌི་ཀའུན་ཊི་ཁ་ཐུག་ལེན་ནས་འགྲིག་རེད། ཡིན་ནའི་ལས་ད་གོ་རིམ་གཞིར་བཟུང་བྱས་ནས་སོར་ཊི་བྱས། ཝར་ཌི་ཀའུན་ཊི་དེ་ལའིན་བྱོས་ར། ད་ཝར་ཌི་ཀའུན་ཊི་ལབ་དུས་གཅིག་ཅིག་ལབ་མ་ལའིན། -l ལབ་ཀྱིན་པ་ལའིན་ལའིན་ལབ་ཡ་ཤོག་ལའིན་ནང་ལ་ཡ་ད་འདི་ཟི་རོ་ལབ་དུས་ག་རེ་ཁོ་རང་གཉིས་བར་ཁྱད་པར་འདུག་གས། ཁྱད་པར་འདུག་ལབ་དུས་ཁྱད་པར་ཟི་རོ་གཅིག་པ་གཅིག་རྐྱང་རེད་ཤག་གཅིག་པ་གཅིག་རྐྱང་ཡིན་པ་དེ་ག་འདྲས་སྟོན་ཐུབ་རེད་ལབ་ན་ད་ཅིག་ང་ཚོ་ཀོ་མན་ཌི་ཡོད་ར། དྲན་པ་གསོ་གནང་དེ་དཔེ་ཆ་བཞག་ན། དེ་ང་ཚོ་ལ་ཡ་དེ་ཕྱིན་འགྲིག་པ་cat བྱས་སིས་ཊེམ་02དེ་སྒང་ལ་ཡ་ང་ཚོ་ག་རེ་སོར་ཊི་བྱས་ནི་ཝར་ཌི་ཀའུན་ཊི་བྱས་དེ་ལའིན་ག་ཚོད་ཡིན་མིན་སྟོན་རོགས་བྱེད་ལབ་དུས་ང་ཚོ་55། ད་ཅི་དེ་གཅིག་པ་གཅིག་རྐྱང་ཡིན་པ། ད་ཅི་དེ་ལ་ཡ་002རེད་མེད་བཟོས་ན་ཤར་འགྲིག་རོ། 55གཅིག་པ་གཅིག་རྐྱང་རེད་དོ། ཁྱད་པར་མེད་པ་བྱས། འོ་འདུག་བྱས་ང་ཚོ་སིས་ཊེམ་གྱི་ཨིན་ཊེ་གི་རི་ཊི་ལབ་དུས་པ་ད་ནང་ལོགས་ཀྱི་ཏག་ཏག་ཡིན་མིན་རེད། ད་ལྟ་ཡ་ཁྱད་པར་དུ་འགྲོ་བ་རེད་ཅེས་ཞུ་ཡ་ཡིན། དེ་རིང་ལེ་ཚན་འདི་ནང་ལ་ང་ཚོ་SSH དེ་རུཊ་ཨེག་སེ་སི་ག་འདྲས་སྟོན་གྱི་ཡོད་མེད་འདྲ་བོ་དང་། diff ཨ་ནི་དེ་ནང་ལ་ཡ་ཀོ་མན་ཌི་ཁ་ཤས་ཤིག་བེད་སྤྱོད་ག་འདྲས་གཏང་དགོས་ཡོད་མེད་འདྲ་བོ་ཞོར་ལ་རྟག་པར་རྒྱུན་ལྡན་གྱི་སིས་ཊེམ་ཁོང་གི་སྒང་ལ་འོ་དེ་སྒང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡ་ར་ཙམ་དགའ་པོ་ཞེ་དྲག་བྱུང་སོང་། གལ་སྲིད་ཁྱེད་རང་ལ་ཡ་ཐུགས་ཐུག་འདྲ་བོ་བྱུང་སོང་ན་དྲི་བ་དང་ལན་གནང་ཞུ་ཡ་ཡིན། ལགས་སེ། རྣམ་པ་ལྷན་རྒྱས་ཚང་མ་བཞུགས་གདན་འཇགས་དགོས།